དེང་རབས་ཐོག་ཁང་ནང་གི་གནའ་བོའི་ཕོ་བྲང་། ཕོ་བྲང་མི་འགྱུར་བྱམས་པ་གླིང་། རྒྱ་མ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་ཕ་ཡུལ་ཏེ། ཁོང་ས་འདིའི་ཕོ་བྲང་མི་འགྱུར་བྱམས་པ་གླིང་དུ་འཁྲུངས། ད་ལྟ་མལ་གྲོ་རྒྱ་མ་ནང་གི་ཕོ་བྲང་བྱམས་པ་མི་འགྱུར་གླིང་དུ་ཡོད། བདག་རྒྱ་མའི་ཕོ་བྲང་མི་འགྱུར་བྱམས་པ་གླིང་ལ་མཇལ་དུ་སོང་། རྒྱང་རིང་གི་ཕོ་བྲང་ཆེན་པོ་དེ་མཐོང་བྱུང་། ས་དེའི་ཡུལ་མིས་ངོ་སྤྲོད་བྱས་པ་ལྟར་ན། དེ་ནི་སྲོང་བཙན་རྗེས་དྲན་ཁང་ཡིན་ལ། 2007་ལོ་ནས་མལ་གྲོ་གུང་དཀར་རྫོང་གིས་སྲོང་བཙན་སྒམ་པོའི་རྗེས་དྲན་ཁང་སོགས་བཞེངས་ཤིང་། ད་དུང་བོད་བཙན་པོའི་དུས་ཀྱི་མཁར་གྱང་ལ་སྲུང་སྐྱོབ་དང་། གཞིས་ཀ་རྙིང་བའི་ཤུལ་དང་། སྲོང་བཙན་ལྷ་ཁང་བསྐྱར་བཞེངས་བྱས། ད་དུང་ལས་གཞི་མང་བོ་བཙུགས་ནས། རྒྱ་མ་འདི་ལྗོངས་རྒྱུ་བྱེད་རིན་ཡོད་པ་ཞིག་ཏུ་འགྱུར་བཞིན་ཡོད་ཟེར། རྐང་འགྲོས་ཀྱིས་རྒྱ་མར་སྙེག་པའི་ལམ་དུ། གནམ་རི་སྲོང་བཙན་ཅིའི་ཕྱིར་རྒྱལ་ས་ལྷོ་ཁ་ནས་འདིར་སྤོས་པའི་ལོ་རྒྱུས་ལ་ཕྱིར་དྲན་བྱས། གནམ་རི་སྲོང་བཙན་ཞེས་པའི་བཙན་པོ་དེས་བོད་ཀྱི་ཕྱོགས་ཀུན་ཏུ་ཕེབས་ནས་མི་དམངས་ཀྱི་བདེ་སྡུག་ལ་རྟོག་ཞིབ་དང་། རྒྱལ་ཁབ་དར་རྒྱས་སུ་འགྲོ་བའི་ཐབས་ལ་བརྩོན་པར་མཛད། ཡར་ཀླུང་ཤར་མི་འགྱུར་སྟོད་ཀྱི་ཕོ་བྲང་ཕུག་པ་ཅན་དུ་བཞུགས་ནས། ཕོ་བྲང་མི་འགྱུར་བྱམས་པ་གླིང་བརྩིགས། སྔོན་གྱི་ལོ་རྒྱུས་ལས། ཚེ་སྤོང་གི་རི་ལ་གསེར་རྙེད། ཀེ་རེའི་བྲག་ལ་དངུལ་རྙེད། འཕྲང་ངོ་རྫ་ལ་ཟངས་རྙེད། ར་གའི་རི་བྲག་ལ་ལྕགས་རྙེད། བྱང་གི་བླ་མཚོ་ལ་ཚྭ་རྙེད་ནས། འབྲོང་ཕོ་མོ་གཡག་དང་འབྲི་རུ་བཏུལ། ཤ་བ་ཕོ་མོ་ནི་བ་ལང་དུ་བཏུལ། དགོ་བ་ཕོ་མོ་ལུག་ཏུ་བཏུལ། གླ་བ་ཕོ་མོ་ནི་རར་བཏུལ། རྐྱང་ཕོ་མོ་ནི་རྟར་བཏུལ། རྐྱང་གི་ཕོ་མོ་ཁྱིར་བཏུལ་ཏེ། རྨོ་རྒོད་སོ་ནམ་དེའི་དུས་ན་བྱས། ཕྱུགས་ཀྱི་རྫི་སྐྱོང་ཡང་དེའི་དུས་སུ་བྱས་པ་ཡིན་ནོ། ཞེས་གསུངས་པ་ལས་ཁོང་གི་མཛད་རྗེས་རགས་ཙམ་རྟོགས་ཐུབ་པར་འདུག། ཁོང་གི་སྐབས་སུ་རྒྱལ་ཁྲིམས་རྣམས་ངོ་ལོག་པ་ཐད་ཀར་མངའ་འོག་ཏུ་བསྒྱུར། འོན་ཀྱང་འབངས་ཀྱིས་དུག་དྲངས་ནས་བཀྲོངས། སྲོང་བཙན་སྒམ་པོ་གནམ་རི་སྲོང་བཙན་དང་། ཡུམ་ཚེ་སྤོང་བཟའ་འབྲི་མ་ཐོ་དཀར་གྱི་སྲས་སུ། བོད་མེ་གླིང་617་ལོར་འཁྲུངས། རྒྱལ་སྲས་འདི་ཉིད་སྐུ་ཆུང་ངུའི་དུས་ནས་མཁྱེན་རབ་གསལ་ཞིང་དཔའ་ཞིང་སྙིང་སྟོབས་ལྡན། ཁོང་ཆུང་དུས་ཡབ་ཀྱིས་གཞན་ནས་ངོ་ལོག་པའི་མྱིང་ཙང་སྐུ་སོགས་ལ་བྱ་དགའ་བསྩལ་བ་དང་། བློན་དུ་བསྐོས་པ་སོགས་མཐོང་ཆེན་བྱས་པས། བློན་པོ་རྙིང་བ་རྣམས་ཡིད་མ་རངས་པར། བློན་གསར་རྙིང་གི་འགལ་བ་བྱུང་སྟེ། མཐར་རྒྱལ་པོ་རང་ཉིད་ཀྱང་མོན་དུག་གིས་བཀྲོངས། གང་ལྟར། རྒྱལ་པོ་འདིས་གནས་འདི་ནས་བོད་ཁམས་གཅིག་གྱུར་བྱེད་པ་ལ་རྨང་བཙུགས། དགུང་ལོ་13་ལ་ཕེབས་སྐབས་བོད་ཀྱི་རྒྱལ་པོའི་ཁྲི་ལ་མངའ་གསོལ། བློན་པོ་རྣམས་དང་བཀའ་གྲོས་ཀྱིས་དང་ཐོག་སིལ་འགྱུར་གྱི་གཡོ་ཇུས་བཀོལ་མཁན་དང་། ཡབ་གནམ་རི་སྲོང་བཙན་ལ་དུག་འབུལ་མཁན་གྱི་སྐྱེ་བོ་མི་སྲུན་སྤྱོད་པ་རྣམས་རེ་རེ་བཞིན་ཚར་བཅད་པ་དང་། ཡབ་མེས་དུས་ཀྱི་ཆབ་འབངས་ངོ་ལོག་པ་རྣམས་སླར་ཡང་བཙན་པོའི་མངའ་ཞབས་སུ་བཀུག། ཐོན་མི་རྒྱ་གར་དུ་མངགས་ནས་བོད་ཡིག་གསར་གཏོད་གནང་བ་དང་། བོད་འབངས་རྣམས་སྒྲ་དང་ཡི་གེ་སྦྱོང་བའི་ཁྲིམས་བཅས། དམ་པའི་ཆོས་ལུགས་བོད་དུ་སྤྱན་དྲངས། མྱང་མང་པོ་རྗེའི་ཞིང་སྣང་དང་། མགར་སྟོང་བཙན་ཡུལ་སྲུང་། ཐོན་མི་སམ་བྷོ་ཊ། འབྲི་སེ་རུ་གོང་སྟོན། གཉགས་ཁྲི་བཟང་ཡང་སྟོན་སོགས་ཕྱི་ནང་བར་གསུམ་གྱི་བཀའ་ཡི་བློན་པོ་བརྒྱ་ཕྲག་འགའ་ཡོད་པར་གསུངས། བལ་བཟའ་ཁྲི་བཙུན། རྒྱ་བཟའ་ཀོང་ཇོ་བཅས་བཙུན་མོ་དྲུག་ཁབ་ཏུ་བཞེས། མོང་བཟའ་ཁྲི་ལྕམ་ཁབ་ཏུ་བཞེས་ཏེ། གུང་རུ་གུང་བཙན་འཁྲུངས། བོད་ཀྱི་བྱང་ཤར་གྱི་རྒྱལ་ཕྲན་སུམ་པ་དང་ཨ་ཞ། ཞང་ཞུང་ཐམས་ཅད་འབངས་སུ་བཀུག་སྟེ། བོད་ཁམས་གཅིག་གྱུར་མཛད་པས་མ་ཚད། སྐུ་ཚེ་སྨད་དུ་བལ་ཡུལ་ཡང་དབང་དུ་བསྡུས། རྒྱལ་ས་ལྷ་སར་སྤོས། བོད་ཀྱི་ས་ཁུལ་རྣམས་དྲག་པོ་གཡུལ་གྱི་སྒྲིག་གཞི་གཙོ་བོར་བྱས་པའི་དབང་འཛིན་གྱི་ས་ཁུལ་ཆེན་པོ་ལྔ་སྟེ། དབུ་རུ་དང་གཡོ་རུ། གཡས་རུ། རུ་ལག། སུམ་པའི་རུ་བཅས་ལ་དབྱེ་བ་དང་། དེ་བཞིན་ཡུལ་གྱི་དབང་རིས་རྣམ་པ་18དང་། རྒོད་ཀྱི་སྟོང་སྡེ་61ལ་སོགས་པར་བྱས། བཀའ་ཡི་ཁྲིམས་ཡིག་ཆེན་པོ་རྣམ་དྲུག་དང་། ལྷ་ཆོས་དགེ་བ་10དང་མི་ཆོས་གཙང་མ་16གི་སྲོལ་བཙུགས་ནས་རྒྱལ་སྲིད་བསྐྱངས། ལྷ་ལྡན་གཙུག་ལག་ཁང་དང་། རྒྱ་སྟག་ར་མོ་ཆེའི་ལྷ་ཁང་བཞེངས་པ་སོགས་མཐའ་འདུལ་ཡང་འདུལ་གྱི་ལྷ་ཁང་མང་བོ་བཞེངས། ཤར་ཕྱོགས་རྒྱ་དང་མི་ཉག་ནས་བཟོ་དང་རྩིས་ཀྱི་དཔེ་རྣམས་བླངས། ལྷོ་ཕྱོགས་དཀར་པོ་རྒྱ་གར་ནས་དམ་པའི་ཆོས་ཀྱི་སྒྲ་རྣམས་བསྒྱུར། ནུབ་ཕྱོགས་སོག་པོ་བལ་བོ་ནས་ཟས་ནོར་ལོངས་སྤྱོད་གཏེར་ཁ་བྱས། བྱང་ཕྱོགས་ཧོར་དང་ཡུ་གུར་ནས་ཁྲིམས་དང་ལས་ཀྱི་དཔེ་རྣམས་བླངས་པ་སོགས་མི་རིགས་གཞན་གྱི་སྔོན་ཐོན་ལག་ཆ་བཅུད་ལེན་མཛད། བོད་ཀྱི་ལོ་རྒྱུས་ཡིག་ཚང་ལས། དེ་ལྟར་ཕྱོགས་བཞིར་དབང་བསྒྱུར་ནས། མཐའ་ཡི་ལོངས་སྤྱོད་དབང་དུ་བསྡུས། ཅེས་འཁོད་པ་ནས་གསལ་བོ་མཐོང་ཐུབ། མདོར་ན་རང་ཅག་བོད་མི་རིགས་ཀྱི་ལོ་རྒྱུས་ཐོག་རྒྱལ་པོ་སྲོང་བཙན་སྒམ་པོའི་དུས་རབས་འདི་ནི་སྟོབས་ཤུགས་དང་དར་རྒྱས་ཆེས་ཆེར་སོན་ཏེ། ཨེ་ཤ་ཡའི་གླིང་ཆེན་འདིར་སྙན་གྲགས་ཀྱི་བ་དན་ལྷབ་ལྷུབ་ཏུ་གཡོ་བས་མ་ཚད། སྐབས་དེའི་ལོ་རྒྱུས་ཀྱི་མཚན་སྙན་ད་ལྟའང་འཛམ་གླིང་ས་ཕྱོགས་ཀུན་ཏུ་ཁྱབ་ནས་ཡོད་དོ། མཐར་སྲོང་བཙན་སྒམ་པོ་དགུང་ལོ་82སྟེང་སྐུ་གཤེགས། ཕྱིར་སྒོ་ཆེན་ཁར་སླེབས་དུས། རྒྱ་མི་ལྟ་སྐོར་བ་ཚོས་སྲོང་བཙན་འཁྲུངས་སའི་སྒོ་ཆེན་ཁར་རྗེས་དྲན་གྱི་འདྲ་པར་ལེན་བཞིན་འདུག། རླངས་འཁོར་ཆུང་བ་ཞིག་ངེད་ཀྱི་མདུན་དུ་ཏོག་སེ་བསྡད། སྒེའུ་ཁུང་ལས་མགོ་ཕྱིར་བུད་ནས་གང་གི་ཡིན་ཟེར། ངས་ཨ་མདོ་བ་ཡིན་ཞེས་བརྗོད་དུས། ཁོང་གིས་ངའི་ལག་པར་འཇུས་ནས་ཨ་མདོ་བ་སྨོན་ལམ་ཡག་པོ་ཐོབ་ཡ། གཞིས་བྱེས་ལྷན་འཛོམས་ཡོང་བའི་སྨོན་ལམ་ཡག་པོ་ཐོབ་ཟེར་བཞིན་མིག་ལ་མཆི་མ་དང་བཅས་པའི་རེ་སྨོན་ཞིག་འཁྱིལ་འདུག། ཁོའི་སྐད་ཆ་དེས་ངའི་སེམས་ཀྱང་སྨྲེང་བར་བྱས། ཁོའི་འགྲམ་གྱི་གཞོན་ནུ་མ་དེའི་མིག་ལ་ཆུ་འཁོར་ནས། བདག་ལ་སྨོན་ལམ་ཡག་པོ་ཞིག་གདབ་པའི་རེ་སྨོན་བྱེད་ཀྱིན་འདུག།